འདི་སྟོང་པ་བཞག་འདུག་འདི་སྟོང་པ་བཞག་མི་འདུག་དཔེ་ཡག་པོ་བྲིས་ཤག་འདི་སྟོང་པ་བཞག་མི་འདུག་དཔེ་ཡག་པོ་བྲིས་ཤག་འདི་སྟོང་པ་བཞག་རྒྱུ་ཡོད་མ་རེད་ད། འདི་ནི་ནི་བྲིས་དགོས་རེད་ད། ཤེས་སོང་ཨ། རྗེས་མ་མི་སྟོང་པ་བཞག་མ་ཡོང་ཨ། ཨོ་ཡ། ད་ཁོས་སྤྱིར་བཏང་གི་རྩོམ་མ་ཡག་པོ་བྲིས་འདུག་དེ་ཡིན་ནའི་ཁོ། ག་རེ་བྱས་ཤག་ཟེར་ན་སྨྱུ་གུ་འདུག་སྨྱུ་གུ་མཁྲེགས་པོ་ཟིན་འདུག་ཤག་ཅི་བྱས། འདི་པ་ཅི་ཐེ་འདུག་ཨ། འདུག་ཨ། སྨྱུ་གུ་སི་རི་རྒྱག་མི་འདུག་འདུག་ཤུ་རི་རྒྱག་མི་འདུག་ཤུ་རི་རྒྱག་མེད་སོང་ཙང་ཁོ་འདི་འདྲ་ལབ་དགོས་རེད་ད། སྨྱུ་གུ་ཅུ་རི་རྒྱག་སྟངས་འདུག་སེ་ལབ་དགོས་རེད། སྨྱུ་གུ་ཅུ་རི་རྒྱག་སྟངས། ཨོ་འདུག་ཅུ་རི་རྒྱག་སྟངས། རྒྱག་ད་ཁྱེད་རང་རྒྱག་ད། ཨོ་དེ་ཁོ་འདུག་སེ་འདུག་ལབ་དགོས་རེད། འདུག་སེ་ཅུ་རི་རྒྱག་སྟངས་ལ་དགེ་རྒན་གྱིས་འདུག་སེ་འཇུས་འདུག་སེ་རྒན་ལགས་ཀྱིས་ཅུ་རི་རྒྱབ། ཁོ་རང་འཇུས་ཡོད་དེ་ཡ་རེད། ཚོར་བ་དེ་ཚད་སྤྲད་ཡ་རེད། དགེ་རྒན་ལ་ཚད་སྤྲད་ཡ་རེད། ཡ་སྤང་ངོ་ལ་ཉག་ཁོ་ཐུན་མོང་མ་ཡིན་པའི་ཚོར་བ་ཅིག་ལེན་དགོས་ཡ་རེད། ཁོ་ཤི་སླ་བ་ཡ་རེད། ཁོ་སྤོབས་པ་དེ་ལེན་གི་རེད། འོ་དེ་དེ་འདྲའི་དགེ་རྒན་གྱིས་འདི་འདྲའི་བྱེད་པ་བྱས་ན་ལམ་སང་ཤི་ཡ་ལ་ཤི་སླ་བ་སྤུ་གུ། ལྟ་གིན་ལྟ་གིན་ད། ཁྱེད་རང་ཀློག་ཤོག་ཨ། ཁྱེད་རང་གི་རྒྱུག་པ་ཟེར་ཡ་ཡིན་ད། གཅིག་གཉིས་གསུམ། ག་རེ་ཟེར་ཡ་ཡིན། ཁྱོད་ག་རེ་ཟ་ཡ་ག་རེ་དགའ་པོ་ཡོད། བདག་ག་རེ་ཕག་ཤ་ལ་དགའ་པོ་ཡོད་ཟེར་རེད་མེད། ག་རེ་སྤྲད་ཡིན། མོ་ཊ་དང་ག་རེ་སྤྲད་ཡིན། ལོ་ད། སྐད་ཆུ་ཟེར་ད་ཡ། བདག་ག་རེ་ལ་དགའ་པོ་ཡོད་ཟེར་སྤྲད་ཡིན། ཤ་ལ། ཨོ་སྐད་ཆུ་རྒྱག་ཡིན་ད། བདག་ཤ་ལ་དགའ་པོ་ཡོད་ཟེར་ཡིན་ད། བདག་ཤ་ལ་དགའ་པོ་ཡོད། ཨོ་བདག་ར་ཤ་ལ་དགའ་པོ་ཡོད་ཟེར་སྤྲད་ཡིན་པས། ཤ་ལ་ཡང་ག་རེ་ཤ་གཅིག་པུ་མ་རེད་བ། བྱ་ཤ་ཡོད་རེད། ར་ཤ་ཡོད་རེད། ལུག་ཤ་ཡོད་རེད། སྦྲུལ་ཤ་ཡོད་རེད། ཕག་ཤ་ཡོད་རེད། གླང་ཆེན་ཤ་ཡོད་རེད་བ། ཙི་ཙི་ཤ་ཡོད་རེད་བ། སྦལ་པ་ཤ་ཡོད་རེད་བ། ག་རེ་ཉ་ཤ་ཡོད་རེད་བ། ག་རེ་ག་རེ་ཤ་དགའ་པོ་ཡོད། ག་རེ་ཤ་དགའ་པོ་ཡོད། བྱ་ཤ། ར་ཤ་ཨེ། བྱ་ཤ་ལ། བྱ་ཤ། ཨོ་ད་ཁོས་བྱ་ཤ་སྤྲད་རེད། ད་བྱ་ཤ་ལ་དགའ་པོ་ཡོད་ལབ་ད། ད་བྱ་ཤ་ལ་དགའ་པོ་ཡོད། ཨོ་ད་བོ་ད་ག་ད་ཡིན་ད། འདུག་སེ་བྲིས་ཡ་ད་འདི། ཨོ་ཡ། སྟོང་པ་འདུག་སེ་བཞག་བ་འདུག་སེ་བྲིས། བོ་ད་ག་བདག་ལབ་ད། བོ་ད་ག་བདག་བ་སྔོན་འཇུག་བ་སྔོན་འཇུག་འདུག་སེ་ད་མིང་གཞི། ད་མིང་གཞི། འདུག་སེ་ཅུ་རི་རྒྱག་ད་སྨྱུ་གུ་གི་སི་རི་བཏང་སྟངས་དེ་ཁོ། མ་གཞི་འདི་ལས་ཡོད་དགོས་རེད། ག་དེ་ག་རེ། ག་རྗེས་འཇུག་ག་རྗེས་འཇུག་ཅུ་རི་རྒྱབ། ད་ལྟ་བསྡད་མ་སོང་། ཨོ་ཁྱེད་རང་ག་རེ་བྱས་སོང་། བྲིས་ཚར་ཡིན་པས། ཏོག་ཙམ་ངལ་གསོ་རྒྱག་ཤོག་ཨ། ཁོ་བྲིས་ཚར་ཤོག་ཁོ། ཏོག་ཙམ་ངལ་གསོ་རྒྱག་ཨོ་དཔེ་ཡག་པོ་བྲིས། ཆ་ཚང་གཏོང་ང་དཔེ་ཆ་ཚང་། ད། བྱ་ཤ་རེད་བ། ཧ་ཡ་ད་བྱ། ཨོ་ཁྱེད་རང་ལ་འདི་ངལ་གསོ་རྒྱག་ཏུ་ཤོག་ཨ། བྱ་ཤ། བྱ་ཤ་ད་བྱ་ག་རེ། ཕ་ཡ་ད་བྱ། ཕ་ཡ་ད་བྱ། ཀོ་ལེ་ཀོ་ལེ་ཀོ་ཀོ་ཀོ་ཟེར་དེ་རེད་བ། ཡ་ད་འདུག་སེ་བྲིས་ཏེ། ཕ་ཡ་ད་བྱ། ཨོ་ཕེ། ཤ། ཨོ། ཤ་དེ་རེད་བ། ཨོ་ཕེ། ཕེ་ལབ་སོང་། ཤ། བྱ་ཤ། ཤ་ལ་འདུག་སེ་བྲིས་ཏེ། དེ་ཤ། ལའོ། འོ་ཡ། འདི། ལ་འདུག་སེ་བྱ་ཤ་ལ། ལའོ། བྱ་ཤ་ལ། ཨ་ལེ་ལེ། བཅུ་པ་བྲིས་ད་བཅུ་པ་བྲིས་དོ། ལ། ལ། དའོ་ག་ག། དའོ་ག་ག། ད་སྔོན་འཇུག་ད་སྔོན་འཇུག་ག་མིང་གཞི། ག་མིང་གཞི། ག་མིང་གཞི་འདུག་སེ་བྲིས་ཏེ་ག་ག་འདྲ་བྲིས་འདུག་ད། ག་མིང་གཞི་འདུག་སེ་བྲིས་ཡ། རྗེས་ལ་འདུག་སེ་བྲིས་ཡ་དེ། འདུག་སེ་དེ། ཧ་རྗེས་འཇུག་ཧ་རྗེས་འཇུག་འདུག་སེ་བྲིས་ཡ། ག། པ་མིང་གཞི་དེ། འགུལ་སྐྱོད་གཏོང་མ་ཡོང་ཨ། དབྱངས་ན་རོ་འདི་ཕར་རིང་སེ་བྲིས་འདུག་སེ་བྲིས་ཏེ། པ་ན་རོ་པོ། ཨ་ཙི་ཇཱས། ནུས། པ་ན་རོ་པོ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཡ་མིང་གཞི། ཡ་མིང་གཞི། དབྱངས་ན་རོ། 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 རྗེས་འཇུག་ག་རེ། རྗེས་འཇུག་ག་རེ་ཤ། ད། ད་ཚ་ཐོང་། ཤེས། ད་བདག་བྱ་ཤ་ལ་དགའ་པོ་ཡོད། ག་འདྲ་ལེས། ཁྱེད་རང་ཡིག་གཟུགས་འདི་དགའ་པོ་འདུག་ཨ། ཁྱེད་རང་ཡིག་གཟུགས་འདི་ཡག་ག་འདུག་ག་རེ་ཡག་ག་འདུག་ག་རེ་ཡག་ག་འདུག་འདི་ཡག་ག་འདུག་འདི་ཡག་ག་འདུག་ག་རེ་ཡག་ག་འདུག་ཁྱོད་ཅིག་ལྟ་དང་། འདི་ཡག་པོ་འདུག་ཨ། ག་རེ་བྱས་དེ་རེད། སྨྱུ་གུ་འདུག་སེ་ཅུ་རི་རྒྱག་སོང་ཨ། ཁྱེད་རང་གི་སྨྱུ་གུ་ཁྱེད་རང་གི་བྲིས་རྒྱུ་རེད། ཁྱེད་རང་གི་བྲིས་རྒྱུ་རེད། ཡིན་ན་ཡང་འདི་ཅུ་རི་རྒྱག་ཐུབ་ཡོད་མ་རེད་བ། འདི་ག་རེ། འདི་ཡི་གེ་བྲིས་དུས་ཅུ་རི་རྒྱག་ཐུབ་ན་སྙིང་རྗེ་པོ་ཆགས་འདུག་བ། བྲིས་ཤེས་ས་རེད། བྲིས་ཤེས་ས་རེད། ད་བདག་གླང་ཆེན་ལ་དགའ་པོ་ཡོད་ཟེར་ཡིན་ད། འདི་སྟོང་པ་བཞག་དེ་དུས་འོག་ལ་ཏག་ཏག་བྲིས། ལ་སྔོན་འཇུག་གཏོང་མ་ཡོང་ད། བའོ་ད་ག་བདག་བའོ་ད་ག་བདག་བ་སྔོན་འཇུག་བ་སྔོན་འཇུག་ད་མིང་གཞི། ད་མིང་གཞི། ག་ག་རེ། ག་རྗེས་འཇུག་འོ་ག་རྗེས་འཇུག་བའོ་ད་ག་བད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 ག་ཡ། བྲིས་ཚར་སོང་ཡ་ཁྱེད་ཚོ། བདག་ག་རེ། གླང་ཆེན། ག་ལ་ད་ལ་ང་གླང་རོ་ཨ། ག་མིང་གཞི། ག་མིང་གཞི། ཁྱོད་མགོ་མཇུག་གཏོང་མ་ཡོང་ད་ག་རེ། བླ་དྭགས་ད་ག་རེ། འདོགས་ཅན་བླ་དྭགས། འདུག་སེ་བྲིས་ཏེ་བསྡད་ཤག་འདུག་སེ་བྲིས། རྗེས་འཇུག་ག་རེ། རྗེས་འཇུག་ད་ཐོང་རོ་ཨ། ཆ་འགྲེང་བུ་ཆེ་ན་ཆེན་རོ་ཨ། གླང་ཆེན་ད་ཆ་ག་རེ། ཆ་འགྲེང་བུ་ཆེ་ན་ཆེན། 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 ལག་པ་ལྷོད་ལྷོད་བྱེད་ད། གླང་ཆེན། གླང་ཆེན། རྗེས་འཇུག་ན་འདུག་སེ་བྲིས་ཏེ། ན་བྲིས་སྟངས་དེ་འདུག་སེ་བྲིས་ད། ལ། གླང་ཆེན་ལ། དགའ་པོ་ཡོད། དགའ་པོ་ཡོད། དའོ་ག་དགའ་རོ། མྱི་གུ་ཡ་ཁ་ཐུག་ཟིན་ན་ལག་པ་ཡ་ཁ། མགོ་ཡ་ཁ་ཐུག་དེ་ད། དའོ་ག་དགའ། ཏེ་ཤོ་སེ། དའོ་ག་དགའ། དའོ་ག་དགའ། འ་རྗེས་འཇུག་འ་རྗེས་འཇུག་ཡ་ད་ཁྱོད་རང་ཚོ་མེད་འགྲིག་མེད། དའོ་ག་དགའ། དའོ་ག་དགའ། པ་ན་རོ་པོ། པ་ན་རོ་པོ། དགའ་པོ། པ་ན་རོ་པོ། པ་ན་རོ། པ་མིང་གཞི་རྐྱང་པ། པ་མིང་གཞི་རྐྱང་པ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཡ་ཁ་རག་ས་མེད་ཡ། སྐད་ཆེ་སུ་རྒྱག་ཡ་མི་འདུག་ག་རེ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཡ་མིང་གཞི། ཡ་མིང་གཞི། རྗེས་འཇུག་ག་རེ་ཤག་རྗེས་འཇུག་ད། ཨོ་ཚ་ཐོང་། ཨོ་ཤེས་ཀྱི་བྲིས། ཡང་དེ་སྟོང་པ་དེ་བྲིས། ད་བྲིས་ཐུབ་ས་རེད། ད་མི་ནང་ཞིག་བྲིས་ཤོག་ཨ། བྲིས་ད་ད་མོ་ཐུབ་རེད།